ཡ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་མཚོ་སྔོན་ཁྲག་ཤོག་རྒྱལ་མོའི་ལྷོ་ཕྱོགས་གསེར་ཆེན་རྫོང་ང་ཐོན་དོ། གསེར་ཆེན་རྫོང་འདི་ན་ཡིན་གྱི་ན་ཁེ་ལས་དགོས་གི། ཁེ་ལས་དེས་ས་གནས་གི་ཐོན་རྫས་ཕྱིར་ཚོང་ཐུབ་གོ་ནི། མང་ཚོགས་གི་ཡོང་འབབ་ཇེ་མཐོ་གཏོང་གོ་ནི། ལས་ཞུགས་གི་གནད་དོན་ཐག་གཅོད་ཐུབ་གོ་ནི། དེ་མོ་ཟིག་རེད། ད་ཕལ་ཆེར་ངས་མ་བཤད་ན་ར་ཁེ་ལས་དེ་ཁྱེད་ཆོ་ཚང་མ་གིས་ཤེས་རྒྱུ་རེད། དེ་གཡང་རྫི་འཇིགས་པ་ལྕགས་གཉེར་ཁང་རེད། དེས་ན་ཨ་ཅེ་དེ་རིང་གཡང་རྫི་འཇིགས་པ་ལྕགས་གཉེར་ཁང་གི་ཚོང་རྟགས་སྲོལ་འབྱེད་པ་རྒན་འཇིགས་པ་ལགས་ཁ་བརྡ་ཟིག་འདུག་དང་། ཁོས་ཚོང་རྟགས་འདི་འདྲ་ཟིག་ལས་དགོས་ནོ་གི་རྒྱུ་མཚན། དེ་ནས་ཁོའི་མ་འོངས་པ་དེའི་ཕྱོགས་ནས་ཨ་ཅེ་རྒྱུས་ལོན་ཟིག་ལ་སློབ་སྦྱོང་ཟིག་ཡེད་རྒྱུ་ཡིན། ཨོ་ཚང་མ་བདེ་མོ། ད་གི་ཐོག་མར་རང་གི་ངོ་སྤྲོད་ཐུང་ཐུང་ཟིག་ང་ཕ་ཡུལ་ཡིན་གྱི་ན་གསེར་ཆེན་རྫོང་གི་ཡིན། ད་གི་ད་ཆུང་རིང་ནས་དེ་རི་ཁ་ནས་ལག་ཆགས་ནས་དེ་མོ་ཟིག་ད་གི་ད་ལོ་7-8་གི་ལ་ཁ་ནས་ད་སློབ་གྲྭ་སོང་། ད་གི་སློབ་གྲྭ་མང་ང་ཟིག་སོང་བ་ནི་མ་རེད། ཆུ་དམའ་འབྲིང་གི་སློབ་གྲྭ་དེ་མོ་ཟིག་སོང་དང་། དེ་ནས་ད་ལྷ་རྒྱང་གི་སོང་ན་རང་གི་ལྷ་བཟོ་གི་ལས་རིགས་འདི་གཉེར་དེ་ལས་ཕལ་ཆེར་ལོ་7་དེ་མོ་ཟིག་དེ་དང་ད་རེད། དེ་རྗེས་ནས་ལས་ད་དྲ་ལམ་གི་ཚོང་ལས་འདིའི་ལམ་ཁ་འདི་ཞུགས་དེ་ལས་ད་ད་རག་གོ་ལོ་5་ནས་ལོ་6་དེ་མོ་ཟིག་འགོར་སོང་ཟིག་ད་གི་རང་གི་དྲ་ལམ་ཚོང་ལས་འདི་མོ་ཟིག་གཉེར་དགོས་པའི་དམིགས་ཡུལ་དང་རྒྱུ་མཚན་གང་རེད་ཟེར་ན། 2018་གི་ལོ་དྲ་འདི་འབྲེལ་འདྲིས་ཡེད་ཟིག་ད་དྲ་རྒྱ་འདི་ལ་ཁ་ནས་ཡིན་གྱི་ན་ཁ་སང་དེ་རིང་མྱི་གྲངས་དང་ཀློག་གྲངས་འདི་ཞིག་ཁྱབ་གདལ་ཆེ་གི། དེ་ད་ན་ཨ་ཆོ་ས་གནས་ན་ཐོན་རྫས་ཡོད་པ་ར། ཡང་ན་ཨ་ཆོ་གི་འབྲོག་ལས་གི་རིག་གནས། ཡང་ན་ཟ་མ་གི་རིག་གནས་འདི་མོ་མང་ཡོད་གི། ཡིན་ན་ཡང་ཨ་ཆོ་ད་དྲ་ལམ་འདི་བརྒྱུད་དེ་ལས་ཁྱབ་གདལ་གཏོང་མཁན་གི་མྱི་ཞིག་ཉུང་གི། ངི་ཆོ་ངན་མ་བཟོ་གི་ད་ཚོ་ཐུག་དེ་ལས་ད་དྲ་ལམ་འདི་ལ་ཁ་ཞུགས་དེ་ལས་ད་ད་རང་ཡིན་གྱི་ན། ཨ་ཆོ་གི་དྲ་ལམ་གི་བྱེད་མི་ཡིན་གྱི་ན་ཁྲི་200་ཁ་ལྷག་ཟིག་ནས་དེ་མོ་ཟིག་རེད། ད་དྲ་ལམ་འདི་བརྒྱུད་དེ་ལས་ད་ས་གནས་གི་ཐོན་རྫས་མང་ཟིག་ཕྱིར་ཚོང་ཡེད་གོ་གི། ད་ཐོན་རྫས་འདི་རིགས་ཡིན་གྱི་ན་ས་གནས་གི་མཉམ་ལས་ཁང་དང་ཁེ་ལས། ས་གནས་གི་མང་ཚོགས་མང་ཟིག་གི་མཉམ་འབྲེལ་གི་སྒོ་ནས་ད་རང་ཡིན་གྱི་ན་ཐོན་རྫས་སྣ་ཁ་25་དེ་མོ་ཟིག་ད་དྲ་ལམ་དང་ཚོང་ར་སོ་སོ་ན་འགྲེམས་སྤེལ་བྱས་ནས་རྒྱུ་མཚན་དེ་མོ་ཟིག་རེད། ད་བསམ་ཚུལ་དྲ་རེ་བ་ཟེར་ན་ཡང་ཅིག་ཆེ་སོང་ཟིག་ར། ཡང་རང་གི་མྱི་སྒེར་གི་ངོས་ནས་ལོ་འདི་ཆོ་གི་ཚོང་རྒྱབ་ནོ་གི་ཉམས་མྱོང་ཟིག་ཁྱེད་རྣམ་པ་ཚོ་ཅིག་བཤད་ན། ད་ཁེ་ལས་གང་དང་གང་ལས་ན་དཀའ་ཁག་མང་བ་གི། དེ་ནང་བཞིན་དུ་ད་ངི་ཆོ་གཡང་རྫི་འཇིགས་པ་སྤྱི་གཉེར་ཁང་ལས་དགོས་རེད་ར། དཀའ་ཁག་མང་ཟིག་ཐུག་ད་ད་ཨ་ཆོ་གི་ཕྱིར་ཚོང་གི་ཕྱོགས་ན་འདྲ། དེ་ཡང་ཆེ་ནས་ད་མི་སྣ་བཀོད་སྒྲིག་གི་ཕྱོགས་ནས་དོ་དམ་གི་ཕྱོགས་ནས་དཀའ་ཁག་མང་ཟིག་ཐུག་ད། ཡིན་ན་ཡང་ད་ཚོ་ཁ་དཔེ་ཟིག་སྟག་གི་རྔ་མ་མི་འཛིན། བཟུང་བཏང་མི་གཏོང་གསུངས་ནོ་དཔེ་བཞིན་དུ་ད་ལོ་1་ལོ་2་ལོ་3་ད་ལྟ་ང་ནི་ལོ་5་འགོར་སོང་ཟིག་དེའི་རིང་གང་ཞིག་གི་དཀའ་ཁག་དེར་ག་གཅིག་གཅིག་གཉིས་གཉིས་ཚད་དེ་ལས་ད་དང་པོ་གི་ཐད་གཏོང་དགོས་ད་ཚོ་ད་སྒོར་མོ་500-600་གི་ཚོང་རྒྱབ་པ་དང་། ཁ་སང་དེ་རིང་ཐད་གཏོང་གཅིག་ན་ད་སྒོར་མོ་ཁྲི་ཚོ་མང་ང་གི་ཚོང་རྒྱག་གོ་ནོ་ད་ལམ་ཁ་འདི་མོ་ཟིག་ག་ཐོན་ད་དེ་རྒྱུ་མཚན་དེ་མོ་ཟིག་རེད། ད་རང་གི་ན་ང་ཆོ་སྤྱི་གཉེར་ཁང་ལྷ་ས་གཅིག་ད་ནི་རྣམ་དཀར་ཟི་ལིང་མཚོ་ལྷོ་འདི་ན་འདི་མོ་གི་སྤྱི་གཉེར་ཁང་གསུམ་ཡོད། རང་གི་ནང་ན་ལས་བྱེད་གི་མི་སྣ་ཡིན་གྱི་ན་མྱི་མགོ་30་དེ་མོ་ཟིག་གི་ལས་བྱེད་གི་གནད་དོན་ཐག་བཅད་བཞག་གོ། ད་དེ་ནས་དེ་དང་འབྲེལ་དེ་ལས་ལས་བྱེད་གི་མི་སྣ་ཐག་བཅད་བཞག་ཟིག་ད་ཁ་སང་ཁེ་ཉིན་ཟིག་ང་ཆོས་ཁ་བརྡ་ཡེ་རེ་སྡོམ་རྩིས་ཡེད་པ་ལྟར་ན་ཕལ་ཆེར་ད་མྱི་100་གི་ཡན་ཆད་དེ་མོ་ཟིག་གི་ལས་བྱེད་ཐག་བཅད་བཞག་གོ། ད་དེའི་ཕན་ཆད་ནས་རང་གི་དགའ་ཡོད་ཟིག་ར་རང་གི་དོ་སྣང་ཡོད་ཁི་བསམ་ནི་གི་བྱ་བ་ཟིག་ལས་གོ་ནོ། ད་ང་ཆོ་མཚོ་ལྷོ་ཁུལ་ཐོག་འདི་ན་ལས་རིགས་ལག་རྩལ་སློབ་གྲྭ་ཟིག་གཉེར་ཡོད་ནི་ར། ལས་རིགས་ལག་རྩལ་སློབ་གྲྭ་འདི་ཡིན་གྱི་ན་གཙོ་བོ་ད་ཁ་སང་དེ་རིང་ད་སློབ་གྲྭ་ར་དུ་འགྱོ་མ་མྱོང་ང་ལས་ཞུགས་གི་བྱ་བ་འདི་ལ་གི་དཀའ་ཁག་ཆེ་ནོ། དེ་ཡང་ཅི་ནས་ཡང་སློབ་གྲྭ་ར་དུ་འགྲིམ་ནོ་གི་ཚར་ནོ་རྗེས་ནས་ཡང་བྱ་བ་ར་དུ་ལག་ཡོང་གི་མེད་ནོ་འདི་དམིགས་དེ་ལས་འདི་མོ་གི་ལག་རྩལ་མཐོར་འདེགས་དང་ལག་རྩལ་སྦྱོང་ས་གི་སློབ་གྲྭ་འདི་མོ་ཨེ་འགྱུར་ཟིག་ཡོད། ད་ང་ཆོ་སློབ་གྲྭ་ནས་སྐྱེད་སྲིང་ནོ་སློབ་མ་འདི་རྣམ་པ་ད་100%་གི་ལས་ཞུགས་གི་གནད་དོན་འདི་ཐག་གི་ཆོད་གོ། དང་པོ་ཡིན་ན་གསོ་སྟངས་སྐམ་ཤས་ཐུག་པ་ལྟ་བུ་འདི་མོ་གི་ཁེ་ལས་མཉམ་འབྲེལ་དེ་ལས་ད་འདི་ནང་གན་རྒྱ་ར་དུ་བཞག་དེ་ལས་ཡང་ལས་ཞུགས་གི་གནད་དོན་དེ་ཐག་གི་ཆོད་གོ། གཉིས་པ་ཡིན་གྱི་ན་ད་ས་གནས་གི་ཟ་ཁང་དང་ཡང་ན་ས་གནས་གི་ཁེ་ལས་མང་ཟིག་ཡང་མྱི་སྣ་འདི་མོ་མང་དགོས་གི། འདི་ལ་ཐད་ཀར་དུ་ཁིར་གི་ཁ་སྤྲོད་རྒྱུ་དེ་ལས་ཁིར་ཆོ་ཡིན་གྱི་ན་ཡང་ལས་ཞུགས་གི་གནད་དོན་དེ་ཐག་གཅོད་གོ་གི། གསུམ་པ་ཡིན་གྱི་ན་ཁོ་ཚོ་མི་སྒེར་གི་ངོས་ནས་འོ་ད་ཁོང་ཚོ་ལག་རྩལ་འདི་སྦྱངས་ནོ་རྗེས་ནས་འོ་ད་ཟ་མ་ར་དུ་གི་ཟ་ཁང་བྱེད་ཀྱི་ཟེར་གྱི་ན་འདྲ། ཡང་ན་གཞན་པ་གི་ལས་གཏོད་གསར་བ་གྱིས་ཟེར་ན་ཡང་དེ་ལ་ཡང་ང་ཆོས་གོ་སྒྲིག་དང་དེ་ལ་རྒྱབ་སྐྱོར་དང་དེ་ལ་རོགས་འདེགས་མང་ཡ་དེ་ལས་ཡང་ཁིར་ཚོ་གི་ལས་ཞུགས་གི་གནད་དོན་ཐག་གཅོད་གོ་ནི་དེ་མོ་ཟིག་རེད། ད་མ་འོངས་པ་གི་ཁ་ཕྱོགས་གི་ལ་ཁ་ནས་ད་དང་པོ་ད་གཡང་རྫི་འཇིགས་པ་གི་སྤྱི་གཉེར་ཁང་འདི་གི་ན་ད་རུང་མ་འོངས་ཡིན་གྱི་ན་ར་རང་གི་ས་གནས་གི་ཁྱད་ཆོས་ལྡན་ནོ་གི་ཐོན་རྫས་མང་ང་ཟིག་ད་རུང་གསར་གཏོད་དང་གསར་སྤེལ་དེ་ལས་ད་ཡང་ས་གནས་གི་ཐོན་རྫས་འདི་ལ་ཁ་ཡང་ཤུགས་རྒྱག་གོ་ཟིག་ཆོད་ལ། གཉིས་པ་ཡིན་གྱི་ན་ད་ང་ཆོ་གི་སློབ་གྲྭ་འདི་གི་ནང་ནས་ད་ཅིག་སློབ་མ་དང་འཇོན་མི་མང་ང་ཟིག་སྐྱེད་སྲིང་དེ་ལས་འདིའི་སྤྱི་ཚོགས་གི་ལ་ཁ་ཡང་ཅིག་ལག་རྩལ་ཟིག་ག་བརྟེན་དེ་ལས་གོ་བ་ཆོད་དང་ཕན་ཐོགས་པ་དེ་གཉིས་པ་རེད། ད་གསུམ་པ་ཡིན་ན་འདི་གཉིས་ཀ་ཟུང་གི་འབྲེལ་དེ་ལས་འོ་ད་བོད་གི་ན་གཞོན་དང་ཡང་ན་ས་གནས་ནས་ད་ཚོང་ལས་པ་དང་ལག་རྩལ་པ་མང་ཟིག་གི་རང་གི་ས་ཆ་དང་རང་གི་ཡུལ་སྡེ་འདི་ལ་ཕན་ཟིག་ཨ་ཐོགས་ཟིག་དེ་ལས་ད་བྱ་བ་འདི་མོ་ཟིག་མང་བ་འབད་གི་ཡོད། ད་ཁ་བཤད་ཆེ་ཡག་བ་ཟེར་ཀ་བཤད་པ་ཟིག་གི་མ་གི་བཤད་ལས་ད་ནི་ཟིག་གི་ད་ཅང་ར་མ་གི་དེ་དང་ན་དང་མོ་ད་ཆི་ཟིག་ཟེར་ན་ལག་ལེན་གཙོ་གི་བསམ་གི། ཡ་ད་ལག་ལེན་ཡོད་ནི་ར་མི་ཚད་གི། གཉིས་པ་མོ་ཆི་ཟིག་ཟེར་གྱི་ན་རྒྱུན་སྐྱོང་ར་བསམ་གི། བྱ་བ་ཆི་ཟིག་ན་ར་འབད་ན་ད་ཆུ་བོ་ཆུང་ཆུང་མང་ང་བརྒལ་ན་རྒྱ་མཚོ་ཆེན་པོ་ཆགས་ཀ་དེ་ཁོ་གི་འབད་པ་ཡེད་རྒྱུ་དེ་གཙོ་བོར་བསམ་གི་རེད། ཡ་ད་འབད་པ་ར་ཡེད་བཏང་ཟིག་མགོ་ར་བརྩམས་བཏང་ཟིག་ད་ཆི་ཟིག་དགོས་གི། ཁ་ཕྱོགས་ཡག་པ་དགོས་ཟིག་ཁ་ཕྱོགས་ཡག་པ་ཟིག་ཡོད་ན་འབྲས་བུ་ཡག་པ་ཟིག་ནོ་དེ་ད་ཆི་ཟིག་ན་ར་དཔེ་རེད། དེ་ཁོ་གི་ད་རང་གི་མྱོང་ཚོར་ཟིག་ད་འདི་མོ་ཟིག་རེད་བསམ་གི་ཡོད། ད་གི་ལས་གཏོད་ལ་ཞུགས་གོ་ནོ་ན་གཞོན་རྣམ་པ་ཡང་དེ་རིང་གི་ཁ་བརྡ་འདི་གི་ཁྱེད་རྣམ་པ་ཚོ་ཅིག་ཕན་ཟིག་ཨ་ཐོགས་གོ་ཟིག་ཨ་ཆོད་བསམ་ད་ལས་ད་ཉིན་འདི་མོ་ཟིག་གི་ཁྱེད་ཆོ་བཀྲ་ཤིས་བདེ་ལེགས་གི་ལེགས་སྐྱེས་ཟིག་ཁྱེར་ཡོང་ནི་ཡིན། ཚང་མ་ཁ་དྲོ་བཀྲ་ཤིས།